ནས། ཨོ། ད་ཅི་ཨ་མ་ཁྱོད་རང་ག་རི་ནང་ལ་འགྲོ། ཨ་ནི་ངའི་ཀྲུང་ཧྭ་འདི་ཨ་མ་ཁྱེར་འགྲོ་དེ། མ་རེད། ཁྱོད་ཀྲུང་ཧྭ་ཁྱེར་མི་འདུག་ཨ། ཨ་ནི་ག་རི་ནང་ད་འདི་ཡར་མར་འགྲོ་ར། ང་ཀྲུང་ཧྭ་ཁྱེར་དགའ་བོ་ཡོད། ཨ་ནི་ཀྲུང་ཧྭ་གཅིག་གཅིག་ཁྱེར་ན་ཨ་ནི་འགྲིག་འདུག་ཡ། ཨ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་མི་འདི་ཅབ་ལ། ད་པི་ག་རེ་པི་ད་ག་རེ་པི། ད་ཅིག་གོན་ལ་པུ་ར་ལྗང་ལྗང་ག་དེ་དེ་ཤི་ཤི་གྱོན་ལ། ད་དེ་ག་རེ་དེ་པི་ར། སི་པི་ཡོད། ད་དེ་རིང་དེ་ང་ཚོ་པིག་ནིག་ལ་སླེབས་ཡོད། ང་ཚོ་པིག་ནིག་སླེབས་ཡོད། པིག་ནིག་ལ། དེ་རིང་ཡང་ཨ་མ་ཁ་ལག་ཞིམ་པོ་ཞིམ་པོ་བཟོས་འདུག་ཨ་མ་ལ་དེ་མཚམས་མཚམས་ཡང་པིག་ནིག་འགྲོ་ན་ཡང་ཡག་པོ་དང་དངོས་གནས་དྲང་གནས་ཕྱི་ལོགས་ལ་དེ་འདྲ་ཟ་ག་འགྲོ་ན་ཡང་དེ་སྐྱིད་པོ་འདྲ་ཞིམ་དེ། Thank you. ཨ་ནི་ང་ཚོའི་སབ་སི་ཀ་རའི་བར་གང་ཟག་ལ་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སབ་སི་ཀ་རའིབ་ཚང་མ་ལ། Especially for the subscribe, all of you. ཨ་ནི་ཨ་མ། ཞལ་ལག་མཉེས་པོ་གནང་གོ། ཨ་མ་དེ་ད་ལྟ་ང་ཚོ་སོ་པེ་མ་ག་ཅིག་དང་བི་ཌི་ཡོ་དེ་ཚོ་དཔེ་དགའ་བོ་བྱེད་འདུག་ཡ། མི་ང་ཚོ་དཔེ་དགའ་བོ་བྱེད་ཤག་ཨ་ནི་ཐུགས་རྗེ་ཆེ་དཔེ་ལབ་འདུག་ཨ་མ་ཁྱེད་རང་ལ་ལགས་སོ། ཨ་ནི་དེ་ནང་བཞིན་ར་སབ་སི་ཀ་རའིབ་ཚང་མ་ལོ་ལ། ཨ་ནི་དུས་གསུམ་གྱི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ནད་མེད་ཚེ་རིང་བཀྲ་ཤིས་དོན་འགྲུབ། བྱ་བ་ལམ་འགྲོ་ཡོང་བར་ཤོག་ཆོས་བློ་སུ་འགྲོ་ཆོས་ལམ་བསམ་པ་ཆོས་ཀྱི་འགྲོ་བ་ཆོས་ཕུན་སུམ་ཚོགས་པའི་བཀྲ་ཤིས་ཤོག་ད་ལྟ་ང་ཚོ་ཁ་ལག་ཅིག་ཟ་ཞལ་ལག་མཉེས་པོ་གནང་གོ། ཨ་ནི་ཝེཇ་དེ་ད། Five six vegetable, five six vegetable. But today I really sorry, no paneer. Today is no paneer, but མར། Butter, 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 Nutrilite. ད་ང་ཚོ་ཁ་ལག་འདི་ཟ་རོགས། ཨ་ནི་འདི་རྗེས་ལ་ཨ་མ་གི་ཕ་གི་བེག་ལ་སེའུ་ཞིག་ཏོ་ད་འོ་དེ་ཚོ་ལ་ དང་པོ་ཞལ་ལག་ཡིན་ད། ཅ་ལག་ཁ་ཤས་ཤིག་ཉོས་རེད་ཡོ། ཨ་མ་གི་དེ་བིག་བ་ཛར་ནས་ཅ་ལག་ཁ་ཤས་ཤིག་ཉོས་རེད། ད་འོ་དེ་ཨ་མ་གིས་ཁྱེད་རང་ཚོ་ལ་སྟོན་ཡིན་ལ། དེ་ལ་མི་བསྐྱོད་པའི་ཞལ་གྱི་པདྨ་ཕུང་པོ་ཀུན་ལས་སྒྲོལ་བྱེད་མ། སྒྲོལ་མ་ཡུམ་ལ་མཆོད་པ་ཕུལ། ཞལ་ལག་མཉེས་པོ་གནང་གོ། ག་དུས་ཁ་ལག་ཟ་ནས་རོ། མཆོད་པ་ཕུལ་ཡས་དེ་ཡིན་གཅིག་མིན་གཅིག་ཕུལ་དགོས་ད། ཚང་མ་ལ་ཨ་མ་ལགས་ཀྱི་བསླབ་བྱ་ཡིན་ད། ཆོས་སྐྱོང་མའི་ཚང་མ་ལོ་ནི་མཆོད་པ་ཡག་པོ་ཕུལ་རོགས་གནང་། ཨ་ནི་ཞལ་ལག་དེ་ནི་ཌའི་ཇེསྚ་ཡག་པོ་བྱེད་ཀྱི་རེད་ད། མཆོད་པ་ཡག་པོ་ཕུལ་ན། ཕ་རྒྱོས་རྒྱ་ད་ལས་དཀོན་མཆོག Sunshine is very hot, hot, yeah. ཨ་མ་ལགས is the ཁ་མ་བོ་is ཧ་ཤེ་ཡ། དེ་ནི་I forget ཡ། ཉིབ་ཚིབ་གོ་དྲི་མ་ཅི། འདི་གར་གར་ཁྱེར་ཏེ་ཨ་མ་ལག་པ། ཡེ། ན། Just take it, you know. འདི་ག་རེད། Very, very happy, happy in the day. What is this? This is, you know, pineapple, pineapple, pineapple. After lunch, pineapple and kushu. Today I forgot kushu, okay? This is from Big Bazaar, you know. བིག་བ་ཛར་ནས་ཨ་མ་དེ། བཞེས་དང་བཞེས་དང་བཞེས་དང་ཚང་མ་བཞེས་དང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 ་། Especially for ཚང་མ་ལ་བཞེས་དང་། སྒྲོལ་མ་ལ་མཆོད་པ་ཕུལ་ས་ཡིན་ད་ལོ། སྒྲོལ་མ་ལ་ཏིང་ངེ་ནས་མཆོད་པ་ཕུལ་ས། ད་ཨ་མ་འདི་སྟོན་དང་ད། Wow. དེ་རིང་། Wow. ཨ་མ་མོ་རང་གི་ཅོ་ཡིས་གི་དུག་ལོག་དེ་རེ་ཉོས་སོང་ད། དབྱར་ཁ་སླེབས་རན་འདུག་ལབ་སོང་ད། ཚ་པ་སླེབས་ས་ཤག་ལབ་སོང་ད། ཨ་མ་ཡང་དུག་ལོག་རྐང་གཉིས་གསུམ་ཞིག་ཉོས་སོང་། སྟོན་དང་། ཨ་མ་དབྱར་ཁ་གི་ཞིག summer collection. སྟོན་དང་སྟོན་དང་སི་ཊལ་དེ། ག་འདྲ་བྱེད་དོ་ཨེ། གཞན་པ་དེ་ག་འདྲ་སྟོན་དོ་ཨེ་འདྲ་ཨེ་འདྲ་རོ། ཨ་རེ་ཨེ་འདྲ། ཅི་ཅི་ད། Wow. Wow. This better, yeah. Yes. Grandmother, this is better, you know. Okay. ད་སམ་མར་ཀ་ལེག་ཤན་ཅིག་སྟོན་ད། All of you, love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  you. Mwah. ད་སྟོན་ད་སྟོན་ད། Love you, all of you. Subscribe, all of you. Mwah. Now I will show you, okay? Summer collection. Summer is coming, yeah. So today is very hot, hot, yeah. I mean, like this pen, yeah. Outside going like this, yeah. Inside is like this. ཨ་མ་གི་སམ་མར་ཀ་ལེག་ཤན་ཅིག་དང་ཟེར་ག། Miss Pinky, Miss Pinky, you know, S family, Pinky, Pinky family. S family. Pinky, Pinky, Pinky. འདི་མ་རིང་པོ་འདི་རོ། Miss Pinky. ཁ་ལར་འདི་ལ། This one skirt. འདི། ཁ་ལར་འདི་ལ། ནང་ལ་འདི་དུས་རྩམ་པ་ལས་ཀ་ལས་དགོས་རོ། རྩམ་པ་ལས་ཀ་ལས་དགོས་རོ། ཨ་ནི་རྩམ་པ་ལས་ཀ་ལས་དུས་རོ། ཨ་ནི་འདི་གོན་ནི་རོ། ཨ་ནི་ཞྭ་མོ་ཞྭ་མོ་ཅིག་ཡོད་ཡ། མར་ཁུ་ཀ་ལར་ཞུ་ཨ། འོ་འདི་ཅིག་གོན་རོ། ཨ་ནི་སྐམ་དགོས་རོ་ཡ། ཨ་ནི summer is, you know. Working in tsampa, you know, making tsampa, special for the making tsampa in the home, not outside. Okay, this one I will show you in the vlog. ད་དེ་འོ་དེ། Next, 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 next. Here, one is here, one is here. གཅིག་པ་རེད་དོ། ཌི་ཛའིན་གཅིག་པ་རེད། Very nice. Color, color is, you know, and white and blue. Nice. Yeah. And next vlog, I wearing this and I making tsampa in the home, okay? And this, འདི་ངས་ག་འདི་ལེན་པ་འདུག་འདི་ལེན་པ་ད། དེ་རང་ཉིད་ག་འདི་ལེན་པ་འདུག་ཀོ་མེན་སེག་ཤན་ནང་བྲིས་རོགས་གྱིས། ནག་པོ་འདི་ལེན་པོ་འདུག་གི་པིང་འདི་ལེན་པོ་འདུག་ཨ་མ་ལ། ཨ་ནི་ལོ་80་ཆ་ནས་པེན་དུ་གན་ད་འོ་ན་སུ་རྩམ་པ་སོན་དེ། And my color, my favorite color. My favorite color, you all know, yeah. In the world, I know, yeah. I know, world know, yeah. My favorite color is like this, you know. Yellow. This one. ད་ད་རེ་དཔེ་སྐྱིད་པོ་ཀོ་ཊོན་ཀོ་ཊོན། དཔེ་མི་སྲིད་ཀོ་ཊོན་ཀོ་ཊོན་དེ། དེ་ཡང་རེད་དཔེ་ཡག་པོ་འདུག་ཀོ་ཊོན་ཀོ་ཊོན་དཔེ། ད་ཨ་མ་གི་གོ་ལོ་འདི་གསུམ་ཉོས་རེད། གོན་ན་དེ་ཡིན་ག་ར་ལག་པ་འཆང་ན་ར། དཔེ་ཁོ་ར་འདིར་ཞིག་སྐྱིབས་ལོ། Very expensive, you know. ད་ཁ་ཅིག་ལོ་གས་ཕྱི་རྒྱལ་ནས་སྙིང་རྗེ་ཨ་ཅེ་ཀུན་ཨ་ཅེ་ཀུན་སང་མང་པོ་བསྐུར་གུ་ད། ཨ་ནི་མ་བསྐུར་ད་ལས་ཁ་ཅིག་ལོ་གས་དཔེ་པར་སེལ་ལ་ཤི་མ་ཤི་པ་ཤི་སྤྲད་འོ་ད་ཡ་འདྲ་པར་དོ། ཨ་མི་ལ་བསྐུར་ཡ་ནི་མི་ལ་ད་ག་དཀའ་ལས་སྤྲད་ན་ཆོག་ཡོད་མ་ར་ར། མི་ལ་ཁུ་རོ་ཞིག་ལ་ན་མི་ལ་སྡུག་བསྔལ་སྤྲད་ན་ཆོག་ཡོད་མ་ར། དེ་གི་ཨ་ནི་དུ་བ་ལ་པེ་ཤ་ཡོད་ན་དུ་བ་ཉོས་ཤ་ན་འགྲིག་གི་འདུག It's very easy to buy. No tension, okay. དེང་སང་འོ་དེ་ཕྱི་ལོགས་ནས་ཅ་ལག་ཁུར་ཐུབ་ག་ལ་དཔེ་འདི་འདུག་ག་རེ་པེ་ཤ་དཔེ་ཌ་བལ་ལེན་གི་འདུག་དེ་ལས། འོ་དེ་ཨ་མ་ཡི་ལག་འོ་ར་ཅི་ལ་དོ་ལོ་བསྐུར་མོ། དོ་ལོ་དེ་ཡིན་ས་ག་ཅིག་གི་ཉོ་གི་ཡིན། ཀ་ཇུ་བ་དམ་གྱི་གཞས་གནང་ད། ད་གཞན་པ་དེ་ད་གཞན་པ་ག་རེ་ཉོས། ཨ་ནི་གཞན་པ། And this one. Yes. དེ་ཁ་ག་ལ་སོང་། It's lion Lena Dato Trioras. Dates. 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 Lion Lion Lena Dates. Lena Dates. Dates. ཁ་ཆུ་ཁ་ཆུ་ཁ་ཆུ་ཡ་ཁ་ཆུ། ཁ་ཆུ་འདི་རེད། ཁ་ཆུ་འདི་ར་ཁ་ལོ་གས་འདི་ནང་ལོགས་ལ་རུ་ཀོ་འདི་ཡོད་མ་རེད་ད། ཁ་ཆུ་ལི་ཀུའིཌ་ལི་ཀུའིཌ། ལི་ཀུའིཌ་འདི་སྐད་ཆ་གསར་པ་ག་རེ་གོ་སོང་ལ་གས། ལི་ཀུའིཌ་ཨ་ལི་ཀུའིཌ་ལི་ཀུའིཌ་མ་རེད་ད་ཝེ་འདི། མ་རེད། ལི་ཀུའིཌ་ལ་ཆུ་ལ་གོ། ཆུ་ལ་གོ། ཨ་ལ་ལ་ལི་ཀུའིཌ་མ་རེད། སོ་རི་སོ་རི་སོ་རི། ཁ་ཆུ་འདི་ར། ལབ་ལབ་འདི། ལབ་ལབ་ཡོད་ཨ། ནང་ལོགས་འབྲུ་མེད་རྒྱུ། ནང་ལོགས་འབྲུ་ཡོད་མ་རེད། གང་ཅི་འདི་འབྲུ་མེད་རྒྱུ་འདི་ར། ཨ་ནི། ད་འོ་འདི་ཟ་ན་ག་ཡོད་ལ་ད་འདི་ཤི་དེ་ག་དེ་འདྲ་ཟ་ཤེས་ན་པའི་འགྲིག་གི་འདུག་ར་ཡ། སི་པེ་ཤལ་ལོ་གས། འདི་འོ་མ་ནང་ལ་བླུགས་ནས་ར་མིག་སར་ནང་ལ་ག་རེ། འཐག་མིག་སར་ནང་ལ་འཐག་ནས་ར་ཨ་ནི་འོ་མ་མཉམ་དུ་ལ་འདི་བྱས་ནས་ཨ་ནི་ཀབ་གཅིག་གཅིག་ཉི་མ་རྟག་པར་བཏུང་ནས་འདི་ཡང་དབྱར་ཁ་བཏུང་ཡ་མི་འདུག་ད། གནམ་གཤིས་གྲང་མོ་ཡོད་འདུག་དགུན་ཁ། ཨ་རེ་དགུན་ཁ་ལ། དགུན་ཁ་བཏུང་ཡ་ཞེ་ད་ད། ད་ཁ་ཅིག་ཉོས། ད་ལྟ་ར་ད་ལྟ་འདི་ཟ་ཡ་ཞེ་ཟ་ཡ། ད་འདི་ཟ་ཡ། ད་ལྟ་འདི་ཨེ་འདྲ་ཟ་དེ་ན་འགྲིག་གི་འདུག་ག་རེ་ག་རེ་ལ་ཕན་གི་རེད་ཨ་མ། ཨ་ནི་སྐེད་པ་མ་ན་ཡས། ཨ་ནི། ཨ་ནི་པུས་མོ་མ་ན་ཡས། ཨ་ནི། ཨ་ནི་ཉབ་རི་ཉབ་མ་གྱུར་ཡས། ཨ་ནི། ཨ་ནི་གྲང་ཤེད་ནད་པ་ལ། ཕན་གི་རེད། འདི་ཕན་གི་འདུག་ཟ་ན་ཨ་ནི་དཔེ་ཡག་པོ་འདུག་འདི་ལ། གཅིག་གཅིག་ཕི་རི། And today is, you know, Big Bazaar ལ་གཅིག་ཉོ་ན་ར། One buy one get free. Nice. ཕ་ཅི་ཇག་དེ་གི་མ་རེད་ཤག Tasty, tasty, you know, grandmother, tasty, tasty, just like me. And this one is home, you know, home, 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 home. ཁྲུས་ཁང་ལ་ཁྲུས་ཁང་ལ་བེད་སྤྱོད་ ཁྲུས་ཁང་ལ་འདི་ནང་ལོགས་ལ་མང་པོ་ཞིག་འདུག་དོག་ལོ་ནེམ་ཡས་ཞུ་ཨ། ནང་འདི་འདྲ་འདུག་ཡག་པོ་འདུག་ད་ཨ་མ་དེ་རིང་འདི་ཉོ་དགོས་ཡོད་ས་མེད་ད་འོ་འདིར་ད། མེན་ང་འདི་ཉོ་ག་འགྲོ་ཡིན་ད་ར་ཨ་ནི་འདི་ཚོ་ཉོ་ཤོག་མེན་ང་ག་ཉོ་ཉོ་ག་འགྲོ་ཡིན་ལོ་གས་འདི་ཉོ་ག་འགྲོ་འདི། ག་ཞིག་ལོ་གས། འདི་ཆ་བ་ལེ་བ་ལེ་བཟོ་ས་ཞུ་ཨ། བ་ལེ་བཟོ་ས་འདི་ར་ཉོ་ནས་དངོས་གནས་ལོ་གཉིས་ཟིན་ས་ཡོད་དཔེ་བེད་སྤྱོད་ཡག་པོ་བཏང་ཡིན་ད་ར། ཁ་ཚ་ལག་པ་ནས་མར་ཤོར་སོང་ཨ། འདི་འདི་འདི་ཆགས། ལུང་མདའ། ད་ཨ་ལུང་མདའ་སྙིང་རྗེ་རྒད་པོ་རྒད་པོ་ཞིག་སླེབས་ཡོད་ཨ། ཁ་ཚ་སླེབས་ནས་བཟོས་སོང་ར་བཟོ་ཐུབ་མ་སོང་སྙིང་རྗེ་ར། ཉི་མ་ཚ་ཡོད་དོ་ངས་གཡུག་ཤུ་ལས་རང་སྒོར་མོ་30་ཇ་བཏུང་ཡ་སྤྲད་ར་ཇ་སྤྲད། ཁ་ཟས་སྤྲད་བྱས་ན་རྒད་པོ་དེ་ང་ལ་ཡག་པོ་ལྟ་གི་འདུག་ཡང་སྐྱར་ངས་ལྟ་གི་ལྟ་གི་འགྲོ་སོང་། ག་ཡ་སོང་ཁོ་དེ་ལས་ཐུབ་ཡོད་མ་ར། ར་མ་ལས་ན་མེད་ད་པེ་ཤ་སྤྲད་ར་སྙིང་རྗེ་ཀ་ཤི། ང་དེ་རིང་འདི་ཉོ་ཡིན་འདི་ཉོ་ཚར་དུས་ར། ཡང་འདི་མཉམ་དུ་ལ་ར་གར་དུ། དངོས་གནས་བྱས་ན་800་རེད་ད། 800་ག་ཚོད་ཅིག་རེད། དངོས་གནས་བྱས་ན་800་ཟ་ཟ་ད་གང་ཅི་900་ཟེར་རེད་ཤག་ར། ཨ་ནི་ཁ་ཨོ་ཕར་ལབ་ར། ཨོ་ཕར་འདུག་ཕྱེད་ཀ་ཨོ་ཕར་འདུག་ཨ་ནི། 400་ག་ཚོད་ཅིག་རེད་ར། ངས་གཞན་པ་གཅིག་ཏུ་ཉོ་ན་ཉོ་མེད། ཨ་ནི་འདི་གཉིས་ཐམ་པ་རག་འདུག་འདི་བ་ལེ་སོ། འདི་ནང་ལ་སྒོ་ང་ཨམ་ལེཊ, you know. Morning omelette with chapati, but I am the sambar, you know. My boy, they eating, you know, chapati with the omelette, you know, every morning, yeah. Okay. My breakfast is sambar with the butter, you know, Nutella. This one. Okay. འདི་རེད། ཞག་རྩི་ཡོད། ཞག་རྩི། ཞག་རྩི་ལ་ཅི། ཞག་རྩི་ཞེ་དྲག་མ་ཟ་ལབ་ན་ར་ནི་འདི་མར་འདི་ཟ། སྔོན་མ་ནི་ངས་ལབ་ཡིན་པ། ད་འདི་ཚང་མ་བྱེད་ཀྱི་ཡོད་རེད། ཡོད་ཤག་རེད། ཨ་ནི་ཨ་མ་བསླབ་བྱ་ཡིན། ཨ་ནི་ཚང་མ་ལོག་ལ་དགའ་བོ་ཤོག་སྐྱིད་པོ་ཤོག་བསམ་དོན་ཐམས་ཅད་འགྲུབ་པ་ཤོག་ཨ་ནི་ཚང་མ་ལོག་ལ་ཨ་ནི་next vlog coming, okay? དེ་ཚོ་ཚང་མ་གྲོ་མ་ཅོག་དང་། ཨ་ཅི་མི་འདི། Wow. དཀོན་མཆོག་གསུམ་ལ་མཆོད་པ་འབུལ། Just like me, yeah. Yellow pillow.